སྐོར་ལ་ཐང་གླིང་ཐང་གླིང་གསར་པ་དེ། གི་གྷ་རའུན་ཌི་འདི་ད་ད་ལྟ་གསར་པ་གསར་རྐྱང་རེད། བེ་ལ་ཀུ་པེ་ནང་ལོགས་ལ་ཇི་ལྟར་ཕུ་ཊ་སལ་རྩེ་ས་ད་གྷ་རའུན་ཊོ་ཊལ་ལོག་གི་གསུམ་ཆགས་རོགས་ཡ། ཀོ་པ་ཀ་བ་ན་གཅིག་ཡོད་རེད། ཨ་ནི་གཅིག་དང་ཀེམ་དང་པོ་ཀ་རུ་ན་ག་གཅིག་འདུག་དེ་གཉིས་པ་དེ་ག་བ་ལ་ད་ལྟ་དེ་སེ་ར་འགྲམ་ལ་ཟ་ཁང་ཀ་ཀ་བུ་ལ་ཡ་ཞོ། འོ་དེ་ལ་ཡོད་རེད། ད་དེ་འདི་ག་ལ་ཡོད་རེད། ཁ་བ་དཀར་པོ་ས་ལ། ཨོ་དེ་ལ་ཁ་ཀ་བུ་ལ་ཟ་ཁང་ཞོ། དེ་འགྲམ་དེ་ཡོད། ད་ཀེམ་གསུམ་པ་ད་སེ་ར་ལ་ང་དེ་ཡོད་རེད། དེ་གི་ག་སྦྱིན་བདག་བོད་པ་ར་ཡ། མ་རེད། ཨ་ནི་སའི་ཛི་དེ་ཕར་ཐང་གླིང་གསར་པ་དེ་ཁར་ད་བོ་ནི་རྒྱག་ར་ངེས་སོ། བོ་ནི་རྒྱག་ད་རྡོག་རྡོག་ཡོད་མང་གཙོ་དུས་ཆེན་ར་ཡ། མང་གཙོ་དུས་ཆེན་ཊུར་ན་མེན་ཊི། ཨོ་གེམ་དེ་འདུག་ཅིག་ག་གེམ་དེ་འདུག་ཟེར་འདུག་རྡོག་རྡོག་ཡ། ཡ། སའི་ཛི་ནི་འདྲ་ཡག་པོ་འདུག་ད། སའི་ཛི་འདྲ་ཡག་པོ་འདུག་ཁོ་གི་སར་ཝིས་ཆུ་དང་ག་རེ་བཏུང་ཡིན་ན་ག་ལེན་ཆོག་ཆོག་ཡོད་རེད་ཡ། ཀོ་པ་རྩེ་ག་འགྲོ་བསྡད་ཡོད་རེད། ནམ་རྒྱུན་མར་ཀོ་པ་རྩེ་ག་འགྲོ་མར་འགྲོ་སྦག་སྦག་དང་འགྲོ་དགོང་དག་ཕྱི་པོ་འགྲོ་ཆག་འགྲོ་བྱས་ནས་ཅི་བསམ་གི་འདུག་རེད་རེད་རེད། ཁོ་ཀེམ་ནང་ལོགས་རང་ད། ད་སྤྲེལ་ད་འདི་ཟེར་ཡ་ཁོ་རྩེ་ཡག་ཤོག་ལ་ཡ་ཅོ། ད་རིང་ང་ཚོ་བི་ཌི་ཡོ་གཙོ་བོ་དེ་ག་རུ་གི་པི་རི་མི་ཡར་ལིག་པི་རི་ཌིག་ཤན་སྐོར་ལ་རེད་ད། ཨ་ནི་དང་པོ་གཉིས་འགོ་བཙུགས་ར། 5-5་རེད་ཨར་སེ་ནལ་ཡ། 5-5, 5 5་ག་ཚོད་རེད། 5 3 15་ནོ། པོ་ཡིན་ཊི་15་ཌོབ་གང་བསྡད་དེ་རེད་ད། སྤྱིར་བཏང་ད་ལིག་གཞན་པ་ད་ཨིང་ལིཤ་པི་རི་མི་ཡར་ལིག་དེ་ཁག་ཁག་ར་ད་མ་རེད། ཁོ་བུན་དེས་ལི་ག་འགྲོ་ཡིན་ན་སེ་རི་སི་ཨེ་འགྲོ་ཡིན་ན་ད་ཊིམ་ཁ་ཤས་ཤོར་འགྲོ་ཡོད་རེད་ཡ། སི་ཛན་རྒྱུན་རིང་པོ་རེད། ཕལ་ཆེར་མེ་ཆི་3-8་འགྲོ་ཡོད་ར། མེ་ཆི་3-8་འགྲོ་ཚེ་དུས་ད་ཅེ་ལ་ཐུ་ཡོད་མ་རེད། དེ་གི་གང་ད་ཨོ་ཝོལ་ཀབ་ཡོད་ར་ད་ལོ་མ་རེད། འདི་གང་ལ་སི་ཊེ་རེ་སི་ད་ཨོ་མང་པོ་རེད་པི་ལེ་ཡར་ཚང་མ་ལ་ཡ། བྱས་ཙང་ད་ང་བསམ་པ་ད་ཨར་སེ་ནལ་པར་ཕོར་མེན་སི་ཡག་པོ་སྟོན་གི་འདུག་ཡ། ཡིན་ན་ད་མི་ཚང་མའི་གི་ཕེ་ཝ་རི་ཊི་འགྲོ་ད་ད་འདི་ཤོར་ལ་འདི་སི་ཊི་རེད་ད་ཡ། ཡིན་ན་ད་ང་ད་ཡང་འདི་ཆེལ་སི་ལ་ཏིས་ཤིག་ངའི་གི་ཕེ་ཝ་རི་ཊི་མང་ང་བྱེད་ཡོད་ཡ། འོ་འདི་འགྲོ་བྱེད་ཡོད་ཡ། ཁོའི་ཕེ་ཝ་རི་ཊི་བྱེད་ད་ཁོའི་ཕེ་ཝ་རི་ཊི་ཆེལ་སི་བྱེད་ཡ། དེ་ནས་ཁོའི་ཐོབ་ཡ་སུ་ཐོབ་སོང་སི་ཊི། ད་འདི་ད་ཉི་ད་སི་ཊི་ཤོར་མང་འདྲི་ཡོད་ད་ཡ། འོ་འདི་འགྲོ་རེད་ཡ། ད་ཨར་སེ་ནལ་ཚོ་ཡག་པོ་རྩེ་གི་འདུག་ད། ད་ཁ་སང་མེ་ཆི་30་ད་སོ་8་ད་ད་དུང་མེ་ཆི་35་ར་ཡ། ཨ་ནི་ཝོལ་ཀབ་ལི་ཁྲིས་མ་སི་རེད་རེད། དེ་དེ་དེ་ཤུགས་རྐྱེན་སྤྲད་པི་ལེ་ཡར་ལ་ཨི་ཕེག་ཊི་སྤྲད་ར། རེད་རེད། ད་ཇི་ལྟར་ང་ཚོ་བི་ཌི་ཡོ་དེ་ཁ་སང་སྙོན་སོ་ཙམ་ཟིན་གཞན་ད་ཊ་རན་སི་ཕར་རྫོགས་ར། ཊ་རན་སི་ཕར་ཝིན་ཌོ་ཚར་ར། ཨ་ནི་འོ་འདི་སྒུག་བསྡད་པ་ད་ཏག་ཏག་ཊ་རན་སི་ཕར་ཚར་ས། ད་མེན་ཡུ་100་ད། མི་ད་ཚང་མར་ཚང་མར་ད། ད་རོ་ནལ་ཌོ་ད་ཁ་ཅིག་རྩེ་ར་རེད་མ་རེད། འགྲོ་དེ་མ་གཏོགས་གཞན་པ་ནིའུ་སི་གང་མི་འདུག་ཡ་ཡ། མ་རེད། རེད་རེད། འོ་འདི་ཞིག་དང་ཁོང་ཚོ་ད་མེན་ཡུ་ད་རེ་བ་མི་འདུག་ཡ། ད་ལོ་མི་འདུག་ད་ལོ་ད་ཟིག་ཡང་བསྡད་རེད་ད་མེན་ཡུ་ཡ། ཨ་ནི་འདི། ཁོ་གི་ཅམ་པི་ཡོན་སི་ལིག་ནང་ཚུད་ན་ད་བེ་སི་ཊི་རེད་ཡ། ད་ཡུ་རོ་པ་ལིག་ནང་དེ་ཁག་པོ་བྱེད་ས་རེད་ཁྱེད། ད་འོ་ད་འདི་ཨ་ནི་ཁྱོད་ལི་ཝར་པུལ། ད་ལི་ཝར་པུལ་འགྲིག་ཤག་ཡིན་ནའི་ཡང་ཕོར་མེ་ཊི་འདི་ད་ཕོམ་འདི་ད་ལྟ་སླེབས་མི་འདུག་ཡ། མ་ནེ་ཕར་ད་འགྲོ་ར་ད་ཧོབ་ད་ཡ་ཡ། སོ་ད་མ་ནེ་ཧོབ་ད་འགྲོ་ན་གི་ད་ཅིག་ཡ་ད་ཁོང་ཚོ་ལ་ད་ཅིག་ཊིམ་ཁོ་རང་ཅིག་པུ་ཤི་བྱེད་མཁན་ད་ཅིག་ཡོད་ར། ད་ཧའིབ་འདི་ཁས་ལེན་མཁན་མི་འདུག་ཡ། ཡ་མ་ནེ་འགྲོ་ཡ་ག་ལེ་ཡོད་གི་དོ་མ་ནེ། ཡ་ཡ་ཡ། དུས་མི་འདུག་ཡ། ཡ་ང་ཡ་ལི་ཝར་པུལ་ཁ་སང་དེ་སེ་གོ་མཐོང་ར་ལི་ཝར་པུལ་གར་ཁྱད་མཚར་འགྲོ་ཅིག་མི་འདུག་ད་ཕོར་མེ་ཊི་ཁོ་མི་འདུག་ཡ། ཨེ་ཇི་དེ་མི་འདུག་ཀ་ཊིང་ཨེ་ཇི་དེ་མི་ཡོད་རུ་སོང་ཟེར་ར། ཡ། ཨ་ནི་གཞན་པ་སུ་ཡོད་ད་ལི་ཝར་པུལ། ཨར་སེ་ནལ་ཡིན་པ་ར། ཨར་སེ་ནལ་ཡིན་པ་ར། ཨར་སེ་ནལ་ཀམ་ཨོན་ད་ཨར་སེ་ནལ་ཕེན་ལ་ཨར་སེ་ནལ་ཕེན། ཨ་ནི་ཕལ་ཆེར་ད་ངེད་ཀྱི་ཨར་སེ་ནལ་དེ་དྲང་པོ་བཤད་ན་ཐོབ་ཡ་རོ་ད་ངས་རེ་བ་རྒྱག་གི་མེད། ཐོབ་ཡ་ད་སི་ཊི་རང་ཐོབ་གི་རེད་བསམ་གི་ད་ངས་དྲང་པོ་བཤད་ན། ཡིན་ནའི་ད་ད་ལོ་ཊོབ་4་ནང་སླེབས་ན་ད་ང་རང་རྦད་འདོད་ཧང་སར་རེད། འདི་ག་ལ་ཊོབ་3་སླེབས་ན་ད་དེ་ལ་འདོད་མ་ཧང་སར་ད། ཡ། ཊོབ་3་སླེབས་ན་དེ་ད་ཅེམ་པི་ཡོན་སི་ལིག་ཚུན་འགྲིག་སར་ད་གང་ད་ཡ། ཡིན་ནའི་ད་མ་ད་ཊོབ་ད་བསྐྱར་མ་ཐུབ་ན་ལན་ད། ཅེམ་པི་ཡོན་སི་ལིག་ཚུན་འགྲོ་བར་ད་རེད་མ། I'm sure 3 4་ནང་ད་ཡ་གལ་སྲིད་ད་ལྟ་ཕོམ་འདི་མི་འདི་སི་ཊིལ་བསྡད་དེ་ན་ཡ་ཕི་ཤོར་སླེབས་ས་རེད་གི། ཅེམ་པི་ཡོན་སི་ལིག་ནང་ད་རེད་ད་ར། ཨོ་ཅེམ་པི་ཡོན་སི་ལིག་ད་ཅིག་རྩེ་རང་ན་ཡོད་ར་ཨིང་ལིཤ་པི་རི་མི་ཡར་ལིག་ཊིམ་ར་ཡ། ད་གི་ཊོབ་3་ལ་ཊོབ་3། ཨོ་ཁེ་སི་ཊི། ཆེལ་སི་ཨར་སེ་ནལ། ཊོབ་4་ལ་ཟེར་ས། ཡ་ཨོ་ཁེ་ད་ ཊོ་ཊ་ནམ་ཡོད་རེད་ད་གི་ཊོ་ཊ་ནམ། སི་པར་སི་ད་ང་ཡ་དེ་ཡོད་རྩིས་མི་ཡོད་རྒྱ་མ་ད་ཁ་ཅིག་སི་པར་སི་ཅིག་གར་སྐྱོན་འདུག་པི་ལེ་ཡར་མི་འདུག་ཅིག་ཚང་མ་ཕོམ་ཆ་ལེ་ལས་ཁག་པོ་ཡོད་འདུག་ཡ། ཨ་འདི་མེ་ཆི་ཡོད་གནད་འགག་ཆེན་པོ་འདུག་ལ་ནི་ཁོང་ཚོ་གི་སྟོན་འདུག་མི་འདུག་ཡ། ཡ་མ་སི་པར་སི་རེད་འགྲིག་ཤག་ད་ཞེ་བོ་ད་ང་ལི་ཝར་པུལ་བྱའོ། ཨོ་ཡ་ད། སི་ཊི། སི་ཊི། ཆེལ་སི། ཨར་སེ་ནལ། ལི་ཝར་པུལ། ཞེ་བོ་ལི་ཝར་པུལ། ཡ་ད་ངས་བྱས་ལ་སི་ཊི། ཨར་སེ་ནལ། ཨ་ནི་ལི་ཝར་པུལ། ཨ་ནི་སི་པར་སི། སི་པར་སི་ཡོད་ལིང་གི་སོང་གི། ཡ་སི་པར་སི། ཀོན་ཏེ་ཡོད་ར། ཨོ་ད་འདི་ཨོ་སི་ཏུ་ར། ཨ་ནི་ད་འདི་གང་ད་ད་ན་ཝིན་ཊར་ཊ་རན་སི་ཕར་དེ་བ་ལ་ད་ན་ཨོ་ནིའུ་ཀ་སལ་ཡོད་ད། ད་ཡོད་ཉོ་སར་པི་ལེ་ཡར་ཡོད་ར། ད་ཧ་གོ་ཡ་མ་རེད། ཧ་གོ་ཡ་མ་རེད། ཨོ་པེ་ཤ་ཡོད་རྒྱུ་ཆགས་ཚར་ར། ཨ་འདི་ངས་ཊོབ་སི་ཀོ་རར། ཊོབ་སི་ཀོ་རར་འདི་ཧ་ལན་རེད་ཤག་ར། ཉུང་པར་ ཉོས་ས་ར། བ་མོ་ཤོ་ཉུང་པར། གོལ་ཌེན་བུཊ་ཉོས་ས་ར་ཁོ་ན་ནི། ཧེ་ཊི་རིག་གཉིས་བཙངས་ད་གི་ཡོད། ཧེ་ཊི་རིག་གཉིས་བཙངས་ཡོད་ཡག་པོ། འདི་གང་ལོ་ཡོད་ཆུང་ཆུང་རོ་ཡ། མ་རེད། ཧ་ལན་གྱི་གོལ་དེ་ཚོ་ཡོད་ལེ་ལོ་བླུགས་དེ་ཅིག་ག་རེ་དཀའ་ལས་ཞེ་དྲག་རྒྱབ་མ་བ་རོ། ཡོད་གོལ་ཁོ་ར་རྐང་པ་ལ་ལི་དུས་བན་དེ། པེ་སི་འདུག་སི་ཊ་རའིཀ་འདུག་ཚང་མ་འདུག་ར། ཚང་མ་ཀྱེ། ཁི་ཁི་རེད་ད། ཡ་ཡ་ག་ཤི་ད། ཨ་ནི་འདི་ན་ད་ང་ཚོ་ཡ། ཨ་ཅེ་ནས་སི་ཛན་ཆགས་སི་ཨབ་ཌེ་ཊི་བྱེད་ར་ང་ཚོ། ཡ། ཨོ་ཁེ་ནི་མ་རེད་ད་འདི་ནེག་སི་ཊི་ད་ཡང་ང་ཚོ་མེ་ཆི་གལ་ཆེན་པོ་འདི་འདྲ་ཡོད་ཡ་ད་ད། ཨོ་ཁེ་དུས་ཚོད་རྩིས་ར་ང་ཚོ་མ་རེད་ཡ། རེད་རེད་རེད། ཨ་ནི་འདི་ནེག་སི་ཊི་ད་ཁ་ལོར་ད། ཨ་ནི་ཁྱོད་ཚོ་ག་རེ་བསམ་ཚུལ་ཡོད་ད། ཁྱོད་ཚོ་ག་རེ་བསམ་ཚུལ་ཡོད། སུ་ཊོབ་ལིག་རེད། སུ་ཊོབ་ལིག་མ་རེད་ད། ཊོབ་ཐི་རི་ཁྱོད་རང་ཚོ་ཊོབ་ཐི་རི་བར་བྲིས་རོགས་བྱེད་ར། ཨ་ནི་ད་ར་ཡི་བི་ཌིའོ་ད་རང་མཚམས་ཞོག་ཞར་བྱུང་། འདི་པི་རི་མི་ཡར་ལིག་པི་རི་མི་ཡར་ལིག་སུ་ཐོབ་ཀྱི་རེད། པི་རི་མི་ཡར་ལིག་སུ་ཐོབ་ཀྱི་རེད། ད་ལོ་ལོ་ཡོད་རེད། ད་ལོ་ང་ཕལ་ཆེར་མེན་ཡུ་ལ་རེ་བ་བྱེད་ཀྱི་དེ་ནས་སེ་ཏི། ཡོ་བའི་ཡོ་བའི། མེན་ཡུ་ཨ། མེན་ཡུ་རེ་བ་བྱེད། སྐྱེས་དུས་ནས་མེན་ཡུ་རེད་བ་ཡ། ད་མེན་ཡུ་ཕེན་ར་གི། ད་ཡིན་ནའི་ད་སུ་ཐོབ་ཐོབ་ད་རེ་ལི་སི་ཊིག་ལི། ད་ད་ལྟ་ངེད་ཀྱི་ཏུས་ལྟ་ན་རེད་བ། ད་ལྟ་བར་དུ་རྩེ་ཚར་སྐྱོ་ལ་ནི་ད་རེད་བ། ཕལ་ཆེར་ཨར་སེ་ནལ་རེ་བ། ཨར་སེ་ནལ་རེ་བ་འདུག་རེ་བ་ཆེན་པོ་འདུག་ཨ་ནི་པི་ལེ་ཡར་ཡག་པོ་ཉོས་ཤག་ཀམ་བི་ནེ་ཤན་ཡག་པོ་འདུག་གུཌ་སི་ཊར་ཊི་འདུག་རེད་བ། ཨེ་རེད། ཡག་པོ་བྱས། ཡ་ཡ། ཨར་སེ་ནལ། ཡིན་ནའི་ང་མེན་ཡུ་ལ་ད་དུང་རེ་བ་བྱེད་ཡོད། ཡ་ཡ། ཨོ་ཁེ་ཨོ་ཁེ། ཡོ་རོ་པ་ལིག་ན་ཚོས་ཡོ་རོ་པ་ལིག་ན་འདི་ཚོའི་རེ་བ་བྱེད་ལ་ཨོ་ཆེམ་པི་ཡོན་སི་ལིག་མ་རེད་ད་ཡང་། ཨ་ལེ་ཡོ་རོ་པ་ལིག་ན་ཚོའི་རེ་བ་བྱེད་ཡོད། ག་ས་ར་ས་ཤོ་ཨ་ནི་གལ་སྲིད་གནང་རོགས་ལའིཀ་བྱེད་ཤོག་ཨ་ནི་ཨེ་འགྲོ་གོ་ནི་གོ་ན། Subscribe for more, okay? See you guys. ཕ་ཤི་ད། ཆུང་མ་དེ་ཤེས་ནི་དེ་ཆོས་པ་ནི་དེ་ཡང་མེད་ཕ་ཤི་ད། དེ་ལས་ད་ཆོས་པ་ཉམས་ཤེས་ས་བོ་སོན་ནི་དེ་ད་ཤི་ད།